བཀྲ་ཤིས་བདེ་ལེགས་རྣམ་པ་ཚོ་ལ། ཤ་ཁང་པ་སངས་ཚེ་རིང་གིས། ད་དེ་རིང་རྣམ་པ་ཚོ་ང་ཚོ་ལ་དྭགས་འདི་ད་Tourist Center སྐོར་གཡེང་བའི་གི་རྒྱལ་སྤྱི་གི་སྐོར་གཡེང་ས་གནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱིར་བཏང་གླེ་འཁོར་སྐྱོད་ཚང་མ་མཁྱེན་གྱི་རེད་དེ། ད་དེ་ནས་ས་ཆ་ང་ད་ལྟ་ལངས་ས་དེ་ཀ་རུ་གི་སུམ་མདོ་ཆགས་བསྡད་ཡོད་རེད། དེ་ནས་ཕར་ལངས་པ་ན་ས་ཆ་གནད་འགག་ཆེན་པོ་བྱང་ཐང་དང་ས་མཚམས་ཁག་འཁེལ་གྱི་ཡོད་རེད། སྤྱིར་བཏང་རྣམ་པ་ཚོ་དེ་ག་འདྲས་འགྲོ་རེད་དེ་ངོ་སྤྲོད་ཞིག་ཞུ་གི་ཡིན། ད་ལྟ་དེ་ང་ལངས་བསྡད་ས་དེ་ཀ་རུ་གི་ད་སུམ་མདོ་རེད། རྣམ་པ་ཚོ་དེ་ནས་ཕར་འདུག་ཕེབས་ཡིན་ན། དེ་ནས་བྱང་ལ་བ་བ་འདི་འཁེལ་འདུག་ཡོད་རེད། དང་པོ་དེ་ལ་ཡ་ནི་སག་ཁྲི་ཟེར་དེ་རེད། འོ་འདུག་སེ་མ་དེ་ལ་ཡ་དགོན་པ་ཅིག་ཡོད་རེད་དེ། ལྕེ་འབྲས་དགོན་པ་ཟེར་ནས་བཀའ་བརྒྱུད་པའི་གི་དགོན་པ་ཆགས་འདུག་ཡོད་རེད། ཡར་དེ་ཕྱིན་པ་ཡིན་པས་ན་ད་ང་ཚོ་དེ་བྲག་བདག་དགོན་པ་ཟེར་ནས་རྙིང་མ་གི་དགོན་པ་རྙིང་པ་ཞེ་པོ་ཅིག་ཡོད་རེད། འདུག་སེ་མ་ཆགས་བསྡད་ཡོད་རེད། བྲག་བདག་དགོན་པ་ལ་མ་སླེབས་དེ་ལ་ཡང་ལམ་ཁ་གཉིས་འདུག་སེ་འཁེལ་འགྲོ་གི་ཡོད་རེད། བྱས་ཙང་ལམ་ཁ་འདི་འདུག་སེ་གཡོན་ཕྱོགས་ཕྱིན་པ་ནི་བྲག་བདག་དགོན་པ་བྱས། དེ་ནས་ག་རེ་ཟེར་ཝ་རི་ལ་ཟེར་དེ་སླེབས་ཀྱི་ཡོད་རེད། ཝ་རི་ལ་གི་རྒྱབ་ལོགས་ལ་ནི་ནུབ་ར་ཕྱོགས་ལ་འདུག་སེ་སླེབས་འགྲོ་གི་ཡོད་རེད། ལག་པ་གཡས་ཕྱོགས་ལ་ཕྱིན་པས་ན་དེ་ནས་ང་ཚོ་དེ་བྱང་ལ་བ་བ་འདི་སླེབས་ཀྱི་ཡོད་རེད། བྱང་ལ་བ་བ་འདི་འཛམ་བུ་གླིང་གི་ད་མོ་ཊ་བཏང་ནས་ཀྱི་ད་མཐོ་ཚད་མཐོ་ཤོས་གསུམ་པ་དེ་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ཁ་སང་མཁར་གདོང་ལ་ཞུས་ཚར་བ་ཡིན། གཉིས་པ་དེ་མ་ན་ལི་རོཌ་འགྲོ་ས་གི་སྟག་ལང་ལ་འཁེལ་བསྡད་ཀྱི་ཡོད་རེད། བྱས་ཙང་འདི་བྱང་ལ་བ་བ་ཟེར་དེ་ད་མཐོ་ཚད་ལ་ཆ་བཞག་པ་ན་17368་འདུག་སེ་སླེབས་བསྡད་ཀྱི་ཡོད། དེ་འདྲས་ཀྱི་ལ་མཐོན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། དེ་ནས་མར་བབས་པ་ཡིན་ན། དེ་ནས་ང་ཚོ་གི་ད་ག་རེ་ཟེར་དུར་བུག་ཟེར་དེ་ལས་དེ་ནས་ད་དམག་མི་གི་ས་མཚམས་ད་ད་ལོ་འདྲ་པོ་ཆ་བཞག་པ་ཡིན་ན་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་པ། བྱས་ཙང་འོ་དེ་དུར་བུག་ལ་ཡ་ད་དམག་མི་གི་ཅིག་གི་གནམ་གྲུ་བབས་ས་ཆ་ཚང་ཅིག་ཡོད་རེད། ད་སྐད་གྲགས་ཆེན་པོ་ར་ཕལ་ནས་བྱས་ནས་ཚང་མ་དེ་བབས་ཐུབ་ཡོད་རེད་ཞུ་ཡ་ཡིན། བྱང་ལ་བ་བ་བབས་པ་ད་དུར་བུག་སླེབས་བསྡད་ཀྱི་ཡོད་རེད། དུར་བུག་དེ་ནས་ལམ་ཁ་གཡས་དང་གཡོན་གཉིས་སུ་ཡོད་རེད། གཡོན་ཕྱོགས་ཕྱིན་པ་ཡིན་པས་ན་དེ་ནས་ཤ་གཡོག་ཟེར་དེ་སླེབས་ཀྱི་རེད། ཤ་གཡོག་དེ་ནས་ཕར་ཕྱིན་པས་ན་ང་ཚོ་ནང་པའི་གི་གནས་སྒོ་གལ་ཆེན་པོ་ཞིག་ཡོད་རེད། དེ་ལ་ཡ་དར་སེང་དཀར་མོ་ཟེར། ཇི་ལྟར་དར་སེང་དཀར་མོ་དེ་དམིགས་བསལ་གྱི་གནས་སྒོ་གལ་ཆེན་པོ་ཞིག་རེད། བོད་ཟླ་9་པའི་གི་ཚེས་པ་15་ལ་དེ་ནས་ཕར་མཇལ་ཁ་ཞུ་མཁན་དང་གནས་མང་པོ་ཡོད་རེད། དེ་ནས་ཕར་ཕྱིན་པ་ཡིན་པས་ན་ད་གལ་ཝན་ཟེར་དེ་རེད། ད་ང་ཚོས་ནི་རྒྱ་གར་དང་རྒྱ་ནག་གཉིས་ཀྱི་འཁྲུག་ས། ནི་དཔའ་བོ་22་ཀྱི་རྗེས་དྲན་འདུག་སེ་མ་འོ་འདུག་སེ་སླེབས་ཀྱི་ཡོད་རེད་རྣམ་པ་ཚོ། དེ་ནས་དུར་བུག་གི་གཡས་ཕྱོགས་ཕྱིན་པས་ན་སྤང་གོང་ལེག་སླེབས་ཀྱི་ཡོད་རེད། སྤང་གོང་ལེག་ཕར་ལ་ཡ་ཆུ་ཤུར་སླེབས་ཀྱི་ཡོད་རེད། ཆུ་ཤུར་ནས་ཡ་ལ་བརྒྱབ་པས་ན་ཚ་ཁ་ལ་ཟེར་དེ་སླེབས་ཀྱི། ཚ་ཁ་ལ་བརྒྱབ་པས་ན་དུང་དྲི་དང་བདེ་མཆོག་དང་ཉི་མ་དང་འདི་ཚོ་འདུག་སེ་མ་སྐོར་ར་རྒྱབ་སླེབས་བསྡད་ཀྱི་ཡོད་རེད། དེ་ནས་ཡ་ད་ལྟ་ཆུ་ཤུར་དེ་སྤྱིར་བཏང་ལ་དྭགས་ཀྱི་ཡུལ་པ་ཚོ་བསྡད་ས་རེད། ཆུ་ཤུར་གྱི་ཚུར་ཕྱོགས་དེ་ལ་ཡ་ང་ཚོ་བོད་པ་གི་ནི་བི་ལ་ས་ས་ཟེར་ཞིག་རེད། སྤྱིར་བཏང་བྱང་ཐང་ས་ཁག་དགུ་བརྩི་གི་རེད། དེ་གི་ནང་ལོགས་ནས་བི་ལ་ས་ས་ལ་དེ་ད་ལོ་གཅིག་སྔོན་ལ་སྒོ་བརྒྱབ་པ་རེད། འོ་འདི་ཡང་ས་ཆ་འདི་ཁུལ་ལ་སླེབས་ཀྱི་ཡོད་རེད་ཞུ་ཡ། བྱས་ཙང་རྣམ་པ་ཚོ་འདིའི་ས་ཆ་འདི་གནད་འགག་ཆེན་པོ་ཅིག་དང་ཀ་རུ་ཟེར་དེ་ང་ལངས་བསྡད་ས་འདི་དེ་ནས་ཕར་ལ་ད་བྱང་ཐང་དང་ས་མཚམས་འགྲོ་ས་གི་གནས་སྟངས་རེད་ཞུ་ཡ་ཡིན། དེ་ནས་རྣམ་པ་ཚོ་ད་དེ་ཀ་རུ་ཟེར་ལ་ལ་དྭགས་སླེབས་ཚུར་སླེབས་ཀྱི་ཡོད་རེད། མ་ན་ལི་ཕར་འདུག་སེ་འགྲོ་གི་ཡོད་རེད། ད་དེ་ལ་ཡ་སླེབས་པ་དང་རྣམ་པ་ཚོ་དེ་ATM JK Bank གི་ATM་ཡང་ཕྱག་དངུལ་སྟོན་དགོས་ཡོད་ན་ATM་འདུག་སེ་མ་ཡོད་རེད། དེ་ནས་ཕར་ལ་ཡ་ད་ལྟ་SBI གི་ATM་ཡང་འདུག་དེ་ལ་ཟ་ཁང་མང་པོ་ཡོད་རེད། ད་ཟ་ཁང་མང་ཆེ་སྤྱིར་བཏང་ལ་དྭགས་གནམ་གཤིས་གྲང་མོ་ཞེ་དྲག་རེད། ཁ་སང་ང་ཚོ་ཟ་ཁང་དེ་ལ་ཡ་ཁ་ལག་བཟས་པ་ཡིན། དེ་ལ་ཡ་རྒྱ་གར་གི་མིལ་སི་དང་རོ་ཊི་དང་ཅ་པ་ཏི་ཆ་ཚང་འདུག་ད་ཡིན་པར་གནམ་གཤིས་གྲང་མོ་ཡོད་སོང་ཙང་ཁོ་གྲང་འགྲོ་གི་འདུག་ད་ཅིག་གི་ཞལ་ལག་མཆོད་དེ་ཡག་ཤོས་དེ་ད་པོ་རོན་ཊ་ཨ་ལུ་པོ་རོན་ཊ་དང་མེ་གི་དེ་ཡག་ཤོས་རེད་ཤག་ཆུ་ཁོལ་མ་དེ་ཡག་པོ་ཞེ་པོ་ཞིག་འདུག་རྣམ་པ་ཚོ་དུག་ལོག་མཐུག་པོ་གོན་ནས་ཡོང་གི་རེད། ཅིག་རྒྱ་སྡིངས་ཁ་ལ་ཡ་ད་ང་ཚོ་གི་ཀམ་པ་ནི་ཨེ་ཌི་ཌ་སི་དང་ནའི་ཀི་དང་དེ་ཚོ་ཞེ་དྲག་ཞེ་དྲག་ལས་ཀ་བྱེད་ཀྱི་མ་རེད། དེ་གནམ་གཤིས་-20 15་ཡིན་པ་སོང་ཙང་དེ་རང་གི་ཅིག་གི་དུག་ལོག་མཐུག་པོ་དང་ཨ་ནི་ཅིག་ཁ་དཀྲིས་དང་སྣ་དཀྲིས་དང་ཚང་མ་འདུག་ལྷམ་གོག་དེ་ཚོ་མཐུག་པོ་གོན་ནས་རྣམ་པ་ཚོ་གྲ་སྒྲིག་ཨང་གསར་བྱས་ནས་ཕེབས་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ཨ་ནི་ས་ཆ་དེ་སླེབས་པ་དང་དམིགས་བསལ་གྱི་ཅིག་དེ་སླེབས་ཡིན་བསམ་བསམ་ཅིག་ཨ་ནི་འཛམ་བུ་གླིང་གི་ད་གནད་འགག་ཆེ་ཤོས་ཅིག་རེད་ཞུ་ཡ་ཡིན། འོ་རྣམ་པ་ཚོ་ད་འདི་ནས་ཕར་ཕྱིན་པས་ན་ད་ཨ་ནི་སག་ཁྲི་ཟེར་ད་ལྕང་ལ། ལྕང་ལ་བ་བ་དེ་ཀི་ལོ་མི་ཊར་44་རེད་འདུག་པ། ཨ་ནི་གྲངས་ཚད་དེ་81། སྤང་ཁོང་ལེག་དེ་113། ཨ་ནི་སྤང་མིག་ཟེར་དེ་119་དེ་ལ་བཞུགས་ས་དང་དེ་འདྲ་ཡོད་རེད། འོ་ད་མ་ན་ལི་རོཌ་ཕྱིན་པ་ན་ཨུབ་ཤི་འདུག་ཁེག་འདུག་བ། ཆུ་ད་ཨུབ་ཤི་ཀི་ལོ་མི་ཊར་14་ཆགས་འདུག་རེད། ཧེམ་ཉ་ཟེར་གི་རེད། ཆུ་མ་ཐང་116། མཚོ་མོ་རི་རི་183། ཉུ་མ་ད་ཉུ་མ་དེ་བྱང་ཐང་གི་ཧེཌ་ཀོ་ཊར་འདྲ་པོ་ཆགས་འདུག་ཡོད་རེད། ད་མ་ན་ལི་རོཌ་ཆོད་པ་ན་སྟག་ལང་ལ་ད་མཐོན་པོ་གཉིས་པ་དེ་རེད། 75་ཀི་ལོ་མི་ཊར་འདུག་བ། གསེར་ཆུ་216། པ་ར་ལ་ཆ། པ་ར་ལ་ཆ་ཀི་ལོ་མི་ཊར་དེ་གསལ་གི་མི་འདུག་ག་རེ་ཧ་གོ་མ་སོང་། ཀེ་ལོང་323་དང་མ་ན་ལི་437་རེད། ད་ཀ་རུ་ནས། པ་ཚོ་ད་གིན་ང་ལ་ཞུས་པ་ནང་བཞིན་གྱི་ད་ལམ་ཁ་འདི་ནས་ནི་ཕར་དེ་འདི་ཁ་ཐུག་འགྲོ་ས་འདི་ཨ་ནི་བྱང་ལ་བབས་པ་གལ་ཝན་ཕྱོགས་ལ་འགྲོ་གི་རེད། ལམ་ཁ་འདི་ནས་ཁ་ཐུག་ཕྱིན་པ་ན་ད་མ་ན་ལི་རོཌ་དེ་ཡས་དང་སླེབས་རན་པ་རེད། དེ་ནས་ཕར་ལ་ཡ་ནི་ད་བྱང་ཐང་ས་ཁ་དགུ་ཟེར་དེ་སླེབས་བསྡད་ཡོད་རེད་ཞུ་ཡ་ཡིན་རྣམ་པ་ཚོ། ད་འདི་ནས་ལ་དྭགས་Welcome to Military Station Karu ཟེར། ད་ཀ་རུ་དེ་ཞེ་དྲག་གལ་ཆེ་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་ལ་དྭགས་དེ་The Land of Monastery ཟེར་གྱི་ཡོད་རེད་པ། ཅི་ད་དགོན་པ་དང་ཆོས་ཀྱི་གནས་སྟངས་ཤིག་སོང་ཙང་། ད་ད་ལྟ་དེ་ཕ་གི་རི་གངས་རི་དཀར་པོ་དེའི་ཁོག་ལ་ཡ་ཧེ་མིས་དགོན་པ་ཟེར་དེ་རེད། ཧེ་མིས་དགོན་པ་ཟེར་དེ། དེ་བཀའ་བརྒྱུད་པ་གི་ད་བླ་མ་སྟག་ཚང་རས་པ་དང་འབྲེལ་བ་འདུག་ཆགས་བསྡད་ཡོད་རེད་ཞུས་འདུག་ད། ནས་བླ་མ་འབྲུག་ཆེན་ནཱ་རོ་པ་2019་ལ་ཚུགས་ཡས་དེ་ཡང་ད་དེ་ནས་ཕར་ཧེ་མིས་དགོན་པ་ཟེར་དེ་དེའི་རི་ཁུག་ལ་ཡོད་རེད། སྤྱིར་བཏང་དགོན་པ་རྙིང་པ་ཞེ་པོ་ཅིག་རེད། སྤྱིར་བཏང་ཧེ་མིས་དགོན་པ་དེ་ལ་དྭགས་ལ་བཀའ་བརྒྱུད་པའི་གི་བསྟན་པ་འདི་ཤུགས་ཆེན་པོ་ཞེ་དྲག་དར་བསྡད་ཡོད་རེད། ཧེ་མིས་དགོན་པ་འདི་རྙིང་པ་ཞེ་པོ་བརྩི་གི་རེད། དེ་ལས་རྙིང་ང་ད་ལོ་དྲུག་ཙམ་དེ་ད་ལྟ་བྱང་ཐང་ཧན་ལེ་ལ་ཡོད་པ་ནི་དགོན་པ་ཆེ་འདི་ཡང་རྙིང་པ་ཞེ་པོ་ཅིག་འདི་ཡང་རྣམ་པ་ཚོ་ལ་སྤྱན་འབུལ་ཞུ་ཡ་ཡིན། Border Road Organization, BRO ཟེར་དེ་དངོས་གནས་རླབས་ཆེན་གྱི་ཕྱག་ལས་འདུག་གནང་བསྡད་ཡོད་རེད། ད་དེ་ནས་ཕར་བྱང་ཐང་དང་ས་མཚམས་ཆ་ཚང་ལ་ཁོང་ཚོས་ཀྱི་ཕྱག་ལས་ལམ་ཁ་ཡག་པོ་ཞེ་དྲག་བཟོས་ཡོད་རེད་ཞུས་འདུག་ད་དེ་ནས་ཕར་ལ་ཡ་ད་ལ་དྭགས་སི་ཀོཊ་གི་ཨ་ནི་ཁོང་ཚོའི་བཞུགས་ས་ཅིག་སླེབས་ཡོད་རེད། ལ་དྭགས་སི་ཀོཊ་གི་རེ་ཇི་མེན་ཊི་གི་བཞུགས་ས་དེ། ད་དམག་མི་གི་དམག་སྒར་ག་བ་ག་ས་ལ་འདུག་སེ་བསྡད་ཡོད་རེད། ཁོ་རང་ཚོའི་མི་སྐུ་ངལ་ཆེན་པོ་ཞེ་དྲག་སྐྱོན་གྱི་ཡོད་རེད་རྣམ་པ་ཚོ། སྔ་མོ་ཡིན་ན་ད་ལྟ་དེ་རེད། དེ་སྒང་ལ་ཏྲི་ཤུལ་སུམ་རྩེན་ཆེན་པོ་ཞིག་བཞག་འདུག་བ། དེ་ཡང་ད་རེས་གསར་པ་ལ་མཐོང་སོང་། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ད་ལྟ་དེ་ཨོབ་ཤི་གི་ས་ཆ་དེ་རེད། དེ་ས་མཚམས་དེ་ང་ཚོ་ལངས་ཏེ་སྟོན་གནད་འགག་ཆེན་པོ་ཞིག་རེད། དེ་ད་དེ་ནས་ཕར་ལ་ཡ་ད་མ་ན་ལི་རོཌ་འདུག་སེ་མར་འགྲོ་ཐུབ་ཀྱི་ཡོད་རེད། རྣམ་པ་ཚོས་བྱེད་ཀྱི་ཡོད་ཀྱི་རེད། དེ་ད་མ་ན་ལི་425་འདུག་སེ་ཆགས་བསྡད་ཡོད་རེད། ཅན་དི་གར་674། གསེར་ཆུ་202། སྟག་ལང་ལ་དེ་51། སྟག་ལང་ལ་དེ་འཛམ་བུ་གླིང་གི་ད་ཅིག་མོ་ཊ་འཕྲུལ་འཁོར་བཏང་ནས་མཐོ་ཚད་མཐོ་ཤོས་གཉིས་པ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ཕར་འགྲོ་དུས་ག་ད་བྱང་ཐང་དུ་སྐྱེལ་འགྲོ་གི་ཡོད་རེད། ཇི་ལྟར་འདི་རྣམ་པ་ཚོ་གནད་འགག་ཅི་འདྲ་རེད། ད་རིང་ང་དེ་བྱང་ཐང་འགྲོ་དུས་ག་སྤྱིར་བཏང་ང་རང་གི་སྐྱེས་ས་ཧན་ལེ་རེད། དེ་ནས་སོང་ཙང་རྣམ་པ་ཚོ་ད་དེ་ནས་ཕར་ད་བྱེ་མ་བྱང་ཐང་གི་ས་མཚམས་དེ་ཚོ་ལ་ཡ་ད་ད་ལྟ་སྐོར་སྐྱོད་པ་བཏང་བསྡད་ཀྱི་ཡོད་རེད། བྱས་ཙང་འདི་ངོ་སྤྲོད་ཞུ་གི་ཡིན། དེ་ནས་ཕར་ལ་ད་ས་མཚམས་རེད། འདི་གླེ་ཌིས་ཊིག་དང་ཕར་ཕྱོགས་དེ་ལ་ཡ་ བྱང་ཐང་ཌིས་ཊིག་སླེབས་ཡོད་རེད། དེ་ནས་ཕར་ལ་ད་རོང་ཆུ་རྒྱུད་ཟེར་དེ། སྤྱིར་བཏང་ང་ཚོ་གི་འབྲོག་པ་དང་ཞིང་པ་དང་རོང་ཆུ་རྒྱུད་གསུམ་ཚིག་རེད་པ། རོང་ཆུ་རྒྱུད་དེ་འགོ་ཚུགས་འགྲོ་རེད་ཞུ་ཡ་ཡིན། ཨ་ནི་ཉི་མ་ལ་སླེབས་པ་དང་རྣམ་པ་ཚོ་ཡང་བསྐྱར་ཨ་ནི་ང་ཚོ་གི་འགྲེལ་བཤད་ཞུ་གི་ཡིན། ཐུགས་རྗེ་ཆེ་གནང་།